རྒྱལ་ས་ཝ་ཤིང་ཊོན་དུ་གྲོས་ཚོགས་འཐུས་མི་གསར་པ་རྣམས་འབྱོར་བཞིན་ཡོད་པ་དང་དུས་མཚུངས་བར་མའི་འོས་བསྡུའི་གྲུབ་འབྲས་ཐོན་ནས་གྲོས་ཚོགས་གོང་མ་དང་འོག་མའི་དབང་ཆ་སུ་ལ་ཐོབ་མིན་གསལ་པོ་ཆགས་འདུག་སྤྱི་མཐུན་ཚོགས་པར་གྲོས་ཚོགས་འོག་མའི་གདན་ཐོབ་218་ཐོབ་ནས་གྲངས་མང་ཆབ་སྲིད་ཚོགས་པ་ཆགས་ཡོད་པ་རེད། འདི་ནི་བདུན་ཕྲག་གཅིག་ལྷག་ལ་ཨ་རིའི་མངའ་སྡེ་མང་པོའི་ནང་འོས་བསྡུ་གྲངས་གཞིར་100%་རིམ་པས་བྱས་པའི་རྗེས་སུ་གྲངས་མང་ཆགས་རྒྱུའི་རེ་བ་ཡོད་པ་ནས་དངོས་སུ་སྤྱི་མཐུན་ཚོགས་པ་གྲངས་མང་ཆགས་ཡོད་པ་རེད། སྲིད་འཛིན་གྱིས་སྤྱི་མཐུན་ཚོགས་པར་གྲོས་ཚོགས་འོག་མར་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུས་ཡོད་པ་དང་། ཕོ་བྲང་དཀར་པོ་ནས་གསལ་བསྒྲགས་ཤིག་སྤེལ་བའི་ནང་ལ། སྲིད་འཛིན་གྱིས་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པ་དང་མཉམ་དུ་ལས་ཀ་བྱས་ཏེ་ལས་ཀར་བརྟེན་མཁན་ཨ་མི་རི་ཀའི་ནང་མི་ཚོའི་ཆེད་དུ་གྲུབ་འབྲས་སྟོན་འདོད་ཡོད་ཅེས་གསུངས་འདུག་གྲོས་ཚོགས་འོག་མའི་འགོ་ཁྲིད་ཀེ་ཝིན་མེ་ཁ་ཐི་ཡིས་ཧྥོག་སི་བརྙན་འཕྲིན་ཁང་གི་བརྒྱུད་སྤྱི་མཐུན་ཚོགས་པར་བསྐྱར་དུ་གྲོས་ཚོགས་འོག་མ་འཛིན་རྒྱུའི་སྐོར་ལ་གསུངས་འདུག It is official. འདི་ནི་གཞུང་འབྲེལ་གྱི་གྲུབ་འབྲས་རེད། ད་ཆ་ཝ་ཤིང་ཊོན་དུ་དམངས་གཙོ་ཆབ་སྲིད་ཚོགས་པ་གཅིག་ཁོ་ནས་དབང་སྒྱུར་བྱེད་རྒྱུའི་དུས་ཚོད་ཡོལ་ཚར་བ་རེད། ང་ཚོས་ནན་སི་པེ་ལོ་སི་ལས་ཀ་ནས་ཕུད་ཡིན། དམངས་གཙོ་ཚོགས་པར་རྒྱལ་ཡོངས་ཀྱི་འགྲན་བསྡུར་གཙོ་བོ་རྣམས་ཐོབ་ཚར་ཡོད་པར་བརྟེན། སྤྱི་མཐུན་ཚོགས་པའི་དམར་པོའི་རྦ་རླབས་འཕྱུར་ཐུབ་མེད་པ་མ་ཟད། སྲིད་འཛིན་ཁྲོམ་གྱིས་བདམས་པའི་འོས་མི་མང་པོར་འོས་ཤོག་ཤོར་ཡོད་པ་རེད། The message was pretty simple in our race. ང་ཚོའི་འགྲན་བསྡུར་ནང་བརྡ་ལན་གོ་བདེ་པོ་བཏང་ཡོད་རེད། མི་མང་གིས་གཡས་ཕྱོགས་ཐལ་སྤྱོད་རིང་ལུགས་པ་རྣམས་ལ་རྒྱབ་སྐྱོར་བྱས་མེད་རེད། སྤྱི་མཐུན་ཚོགས་པའི་འཐུས་མི་ཁེ་ཝིན་མེ་ཁ་ཐི་གྲོས་ཚོགས་འོག་མའི་ཚོགས་གཙོ་གསར་པར་ཆགས་རྒྱུར་རེ་བ་ཆེན་པོ་ཡོད་པ་རེད། Yes, I'm fully in support of Kevin McCarthy. རེད། ངས་ཁེ་ཝིན་མེ་ཁ་ཐི་ཚོགས་གཙོ་གནང་རྒྱུར་རྒྱབ་སྐྱོར་ཆ་ཚང་བྱེད་ཀྱི་ཡོད། ཁོང་གིས་སྤྱི་མཐུན་ཚོགས་པའི་འགོ་ཁྲིད་གནང་པའི་སྐབས་ལ་ཕྱག་ལས་ཡག་པོ་གནང་སོང་བསམ་གྱི་ཡོད། གྲོས་ཚོགས་གོང་མར་ནེ་ཝ་ཌའི་མངའ་སྡེའི་གྲོས་ཚོགས་ཀྱི་འགྲན་བསྡུར་ཐག་ཉེ་པོ་སླེབས་པའི་རྗེས་ལ་དམངས་གཙོ་ཚོགས་པའི་འཐུས་མིར་རྒྱལ་ཁ་ཐོབ་པ་དང་། གྲོས་ཚོགས་གོང་མའི་གྲངས་ཉུང་ཚོགས་པའི་འགོ་ཁྲིད་ནི་མིཆ་མེ་ཁོ་ནེལ་ལ་འགྲན་བསྡུར་བྱེད་མཁན་བྱུང་ཡང་ལམ་ལྷོང་མ་ཕྱིན་པར་བརྟེན་ཁོང་གྲངས་ཉུང་ཚོགས་པའི་འགོ་ཁྲིད་མུ་མཐུད་དུ་གནང་རྒྱུ་རེད་འདུག་མངའ་སྡེ་ཨེ་རི་ཛོ་ནར་བལྟས་སྐབས་དམངས་གཙོ་ཚོགས་པའི་འོས་མི་སྐུ་ཞབས་མཱག་ཁེ་ལི་ཡིས་བུད་མེད་ཀྱི་ཕྲུ་གུ་མངལ་འདོན་ཐོབ་ཐང་སྲུང་སྐྱོབ་བྱས་པ་དེ་ནི་དམངས་གཙོ་ཚོགས་པར་ལམ་ལྷོང་ཕྱིན་དགོས་པའི་རྒྱུ་མཚན་གཙོ་བོ་གཅིག་ལ་བརྩིས་འདུག For the Arizona women who have spent months ཨེ་རི་ཛོ་ན་བུད་མེད་རྣམས་ཀྱིས་ཟླ་བ་མང་པོར་མངལ་འདོན་ཐོབ་ཐང་མེད་པ་བཟོས་པ་དེ་སྐད་ཤུགས་ཆེན་པོ་དང་གསལ་པོའི་སྒོ་ནས་ངོས་ལེན་བྱས་མེད་རེད། མངལ་འདོན་ཐོབ་ཐང་ཟེར་ན་གཞི་རྩའི་ཐོབ་ཐང་དེ་འཕྲོག་དུས་ཁོ་ཚོས་མགོ་སྒུར་འདོད་མེད་པ་རེད། སྲིད་འཛིན་ཟུར་པ་ཁྲོམ་གྱིས་རྒྱབ་སྐྱོར་གནང་པའི་གྲོས་ཚོགས་འཐུས་མིའི་འོས་མི་འགའ་ཤས་ལ་འོས་ཤོར་བའི་ཁོངས་སུ་སྐུ་ཞབས་ཁེ་ལི་ཡི་ཁ་གཏད་མི་སྣ་དེ་གཅིག་ཆགས་ཡོད་པ་རེད། We won because the American people. ང་ཚོར་རྒྱལ་ཁ་ཐོབ་པ་རེད། གང་ཡིན་ཟེར་ན་སྤྱི་མཐུན་ཚོགས་པའི་ཁོངས་ནས་ཨ་མི་རི་ཀ་ཡང་བསྐྱར་རླབས་ཆེན་བཟོ་གི་ཡིན་ཟེར་མཁན་ཚོས་སྲིད་དབང་གཅིག་སྡུད་ཀྱི་སྐད་ཆ་བཤད་ཀྱི་ཡོད་ཙང་མི་མང་གིས་ངོས་ལེན་མ་བྱས་པ་རེད། Was talking about. གལ་སྲིད་སྤྱི་ཟླ་12་པའི་ཚེས་6་ལ་འགྲན་བསྡུར་མཐའ་མར་དམངས་གཙོ་ཚོགས་པའི་སྐུ་ཞབས་ར་ཧྥལ་ཝར་ནོག་ལ་རྒྱལ་ཁ་ཐོབ་ན་དམངས་གཙོ་ཚོགས་པར་གྲོས་ཚོགས་གོང་མར་གདན་ཐོབ་51་ཆགས་རྒྱུ་རེད། གལ་སྲིད་ཁོང་ལ་འོས་ཤོར་ན་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་ཀྱིས་འོས་ཤོག་འཕེན་པའི་སྐབས་ལ་ཆབ་སྲིད་ཚོགས་པ་གཉིས་50་50་འདྲ་འདྲ་ཆགས་བསྡད་པ་དེ་མེད་པ་བཟོ་ཐུབ་རྒྱུ་ཡིན་པ་རེད། ཁ་སང་གཟའ་ཕུར་བུའི་ཉིན་མོར་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་ཡིས་གྲོས་ཚོགས་ཀྱི་འགོ་ཁྲིད་ཀྱི་གོ་གནས་ལ་བཞེངས་རྒྱུ་མེད་ཅེས་གསུངས་འདུག་ཁོང་གིས་གྲོས་ཚོགས་འོག་མར་དམངས་གཙོ་ཆབ་སྲིད་ཚོགས་པའི་འགོ་ཁྲིད་ལོ་ངོ་20་ར་གནང་བ་དང་། བུད་མེད་ཞིག་གིས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་གནང་བ་དང་པོ་དང་གཅིག་ལས་མེད་པ་དེ་ཁོང་ཡིན་ཞིང་། The Chamber of the United States House of Representatives. ཁོང་གིས་གྲོས་ཚོགས་ནང་དམངས་གཙོ་ཚོགས་པའི་མི་རབས་གཞོན་པ་ཚོའི་འགོ་ཁྲིད་གནང་རྒྱུ་དུས་ཚོད་ལ་བབ་པ་གཟིགས་པ་དང་བློ་ཁོག་ཆེན་པོའི་སྒོ་ནས་མ་འོངས་པར་མདུན་སྐྱོད་གནང་དགོས་ཀྱི་རེད་ཅེས་གསུངས་འདུག་ཚོགས་གཙོ་པེ་ལོ་སི་ནི་གོང་ས་ཏཱ་ལའི་བླ་མ་མཆོག་དང་བོད་མི་མང་གི་གྲོགས་པོ་རྙིང་པ་དང་ནུས་པ་ཆེན་པོ་ཞིག་རེད་ལ། བོད་ཀྱི་རྒྱལ་ས་ལྷ་ས་དང་རྒྱ་གར་རྡ་རམ་ས་ལ་ཕེབས་མྱོང་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།